དཀའ་ངལ་འདིའི་གྲས་ཡང་བསྐྱར་ཡོང་མ་སྲིད་ཡ་མ་རེད་ལ། དེ་འདྲ་ཡིན་ཙང་ནི་ད། ད་རེས་ང་ཚོས་ཀྱི་ཉམས་མྱོང་སྡུག་ཅག་ཞིག་བསགས་ཀྱི་འདུག་བ། རྦད་འགོ་ཁྲིད་མཁན་མེད་རེད་བ། འདིའི་ཐོག་ལ་ཅིག་ཧ་ལམ་རྦད་ཡོད་རེད་བ། ད་ཡ་མེད་ཟེར་ནས་ད་འགྲིག་ཨ་ཡིན་ན་ཡིན་ནས་ད་དངོས་གནས་ངས་འདུག་མཐོང་གི་འདུག་ད། རྦད་དཀའ་ངལ་ཡོད་ནས་དཀའ་ངལ་མེད་མདོག་མདོག་ཞིག་ཞུ་གི་འདུག་བ། དེ་ངས་ཡག་པོ་རྩ་ནས་མ་རེད་བསམ་གི་འདུག་ད་དེ་འདྲའི་བྱེད་རོགས་ལའང་ང་ཚོའི་གི་ད་ལྟ་སྲིད་སྐྱོང་ལས་ཁུངས་ནང་ཕེབས་ཡོད་མཁན་རེད་བ་ལ། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཏིས་ངས་དགོངས་པ་བཞེས་དགོས་རེད་བསམ་གི་འདུག་རྒྱ་ཆེ་བཞེས་ནས་ཨ་ནི་དངོས་གནས་ད། དེ་འདྲའི་སློབ་སྟོན་ཚོགས་ཆུང་ཅིག་བཙུགས་ཐུབ་ན་དཔེ་ཡག་པོ་རེད་བསམ་གི་འདུག་ད་དེ་ཁོ་རང་ལས་ཏིས་སྐུ་ལས་ཡོད་ཡིན་ནས་ད་དགོངས་པ་རྒྱ་ཆེ་བཞེས་ནས་རེད་བ། དེའི་ནང་ལ་ད་ང་ཚོའི་བཀའ་བློན་ཁྲི་པ་ཟུར་པ་ད་ཕལ་ཆེར་གཉིས་བཟོས་ཚར་རེད། ཕལ་ཆེར་ངས་ཀྱི་ད་ལྟ་འདུག་ཧོབ་ཙམ་འདུག་ད་ལྟ་དྲན་པ་དེ། དེ་ནང་བཞིན་ད་ལྟ་ང་ཚོའི་སྲིད་ཟུར་བློ་བཟང་སེང་གེ་ལགས་རེད་བ། དེ་ནང་བཞིན་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཕལ་ཆེར་གཉིས་གསུམ་བཟོས་ཚར་རེད། ད་དེ་ཚོ་ཚང་མ་ཚོགས་གཙོ་ཚང་མ་ང་ཚོའི་གི་ད་ཡ་མི་མང་གི་ཡ་བདམས་ནས་ད་རྦད་དབུ་ཁྲིད་ཆེ་ཤོས་དེ་ཁོང་ཚོ་རེད་བ་ལ། དེ་འདྲའི་ད་ཡིན་གཅིག་མིན་གཅིག་ཞུ་དགོས་དེ་ལ་ལས་འགན་ཆེན་པོ་ཞིག་སྤྲད་མ་ཡིན་ནས། སྐབས་རེ་སྐབས་རེ་ལ་དེ་འདྲའི་དཀའ་ངལ་དངོས་གནས་ད་རྦད་ས་ཟླ་བ་གསུམ་བཞི་ཡོད་རེད་བ། གཞུང་ཕར་སྒོ་རྒྱག་དགོས་པ་དེ་འདྲའི་ད་གནས་སྟངས་ཆགས་དུས་ག་ནས་ངས་ད་དེ་ཚོ་ལམ་སྟོན་ཞུ་དགོས་བསམ་གི་འདུག་དེ་གལ་དེ་ལ་གལ་སྤང་ཤོར་ཡ་ད་རེད་བ་ལོ། ཨ་ནི་ཅི་གལ་ཉག་ཆག་དགོས་གལ་མཐོང་གི་མི་འདུག་ལ། དེ་ངས་ཀྱི་ད་དངོས་གནས་ད་བོད་ནང་བཞུགས་ཡིན་བོད་མི་ས་ཡ་དྲུག་གི་ད་རང་རེ་བ་སྐྱོན་དགོས་རེད་བསམ་གི་འདུག་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པའི་ནས་དེའི་ཐོག་ལ་རྦད་རྒྱབ་སྐྱོར་100%་གནང་གི་རེད་བསམ་གི་འདུག་ཨ་ནི་ང་ཚོ་དེ་བཙན་བྱོལ་དེ་ཡིན་པའི་ནས་ད་ཕར་ཚུར་ཏིས་ཏིས་འཆམ་མ་འཆམ་ཡོང་གི་ཡོད་རེད། དེ་ཡིན་ནས་ད་ཆེ་ས་ནས་རེད་བ་ལོ། དེ་འདྲའི་ཐོག་ལ་ང་ཚོའི་གི་དགོངས་པ་བཞེས་ཐུབ་པ་ཡིན་ན་དངོས་གནས་ཨ་ནི་རྡོག་རྩ་གཅིག་སྒྲིལ་ཡོང་གི་རེད། མ་གཞི་འོས་བསྡུ་སྐབས་ལ་ཡོད་རེད་བ། ང་ཡོད་རེད་བ། རྦད་མཉམ་དུ་རུབ་རུབ་བྱེད་ཀྱི་ཡིན་ད། ནུས་པ་མཉམ་སྤུངས་བྱེད་ཀྱི་ཡིན་ད་ཟེར་བ། ཨ་ནི་རྡོག་རྩ་གཅིག་སྒྲིལ་ཐོག་ལ་དཀའ་ལས་རྒྱག་གི་ཡིན་ད་ཟེར་ནས་གོ་སྐབས་རག་དུས་ག་ནས་འདི་ཐོག་གལ་མ་གནང་པ་ཡིན་ན་ཨ་ནི་ཚིག་སྟོང་པ་ཞིག་རེད་བ། ད་འདི་གནང་རྒྱུ་མི་འདུག་ཞུ་ཡ་ཡིན། ད་འདི་དགོངས་པ་བཞེས་དགོས་འདུག་ད་རེས་དཀའ་ངལ་འདི་དངོས་གནས་དཔེ་ཛ་དྲག་པོ་དཀའ་ངལ་ཞིག་རེད་ཤག་ང་ནི་སེམས་ཁྲལ་ཞེ་པོ་ཞིག་འདུག་དངོས་གནས་མཚམས་མཚམས་ག་འདྲ་རེད་ཤག་དངོས་གནས་ང་ཚོ། གཏོང་ཁ་དང་མ་ཎི་བཀའ་འབུམ་ལ་སོགས་པ་ད་ཅིག་སྟོན་པ་གི་སྐུ་ཡིན་ན་དེ་འདྲའི་ངོ་བོ་ལ་ང་ཚོ་གི་ཨ་ནི་ཁས་ལེན་དམ་བཅའ་བྱས་ནས་ང་ཚོ་བྱེད་དགོས་རེད་མ་བྱེད་ཀྱི་ཡོད་རེད་མ་གཏོགས། དེ་སྐབས་སུ་ཨ་ནི་ཁྲིམས་ཞིབ་པ་ཡོད་མ་རེད། ཕྱིས་སུ་ཁྲིམས་ཞིབ་པ་གཅིག་ལས་དེ་ནས་མ་1995ནས་ཁྲིམས་ཞིབ་པ་ད་གསུམ་ལ་དེ་འདྲ་དེ་འདྲ་སླེབས་རོགས། དེ་ཡིན་དུས་དེ་འདྲའི་གི་གཞུང་ལུགས་ཚང་མ་ཨ་ནི་གཅིག་གི་ད་ལྟའི་གི་འདེམས་ཐོན་གི་ག་རེ་ཟ་དེ་སྤྱི་འཐུས་རྣམ་པ་མཁྱེན་གི་མེད་ཡིན་ན། མཁྱེན་བཞིན་དུ་དེ་འདྲའི་སོ་སོ་ཁྱད་གསོད་བྱེད་གི་ཡོད་ན། ག་རེ་བྱེད་གི་ཡོད་ན། ཡང་ན་ཁོང་ཚོ་གང་ཟག་ལ་སྲུང་སྐྱོབ་བྱེད། ཁོ་མི་ཚོ་རེད་ད། ཨོ་དེ་ཁྲིམས་ཞིབ་པ་མདུན་ལ་སོང་ན། ཨོ་འཕྲལ་དུ་ཁྲིམས་ཞིབ་ཁང་གི་ཞབས་བཀྱག་དེ་སྟོང་པ་བཟོས་མར་འདོན་རོགས་གྱིས་ཟེར་གི་ད། ཨོ། དེ་འགྲིག་ཡ་ཡོད་མ་རེད། གལ་སྲིད་ཞི་མོལ་གྱི་ད་ཅིག་གནས་སྟངས་འདི་འདྲ་བྱུང་བ་ཡིན་ན་ཨ་ནི་སྐུ་ཚབ་སུ་ཕེབས་ཀྱི་རེད། ང་རང་ཚོ་ད་ལྟའི་སྤྱི་ཚོགས་ནང་ལོགས་ཀྱི་དཀའ་ངལ་དེ་ཡིན་པས་ན་ད་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་ཡ་གི་དཀའ་ངལ་དེ་མང་པོ་ཅིག་ལ་སེམས་འཚབ་དེ་ཡོད་རེད། ད་དེ་དཀའ་ངལ་དེ་མུ་མཐུད་གནས་པ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར། མང་ཚོགས་ད་ཁོང་རྣམ་པ་ལ་སྐུ་ངོ་ག་རེ་གསུང་ཡ་ཡིན་ན།